ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་ཤག་ད། ད་དེ་རིང་གི་བརྙན་ཐུང་འདིའི་གི་ནང་ལོགས་ལ་ཁ་སང་རྣམ་པ་ཚོ་དྲན་པ་གསོ་གི་ཡོད་ན་ཉི་མ་ཁ་ཤས་ཅིག་སྔོན་ལ་ད་ལྟ་ངེད་ཀྱི་རྡོ་རྗེ་ལགས་ཀྱིས་ཁོ་རང་གི་ད་ཁྱི་གི་ཐོག་ལ་ཨ་ནི་ཅིག་ལས་གཞི་རབ་དང་རིམ་པ་མང་པོ་ཅིག་བརྩམས་ཡོད་རེད། ཨ་ནི་འོ་འདི་སྒང་ལ་ཨ་ནི་ད་ལྟ་ཅིག་ཁོ་ལ་ད་རོགས་སྐྱོར་བྱེད་མཁན་ལབ་ནི་མི་འདུག་ཨ་ནི་ཞལ་འདེབས་གནང་མཁན་ག་ལ་གང་འཚམ་ཅིག་བྱུང་ཤག་རོ། ཨ་ནི་ད་རིང་ངེད་ཀྱི་དུས་ཚོད་འདི་བཏོན་བྱས་ནས་ཨ་ནི་ཁོ་རང་མཉམ་དུ་ལ་ཁ་ཐུག་ད་ལྟ་ང་དེ་སྦིར་ལ་ཡོད་རེད། ཁོ་རང་ད་ལྟ་ཕ་ས་ཆ་གཞན་པ་ལ་ཡོད་དུས་སྐབས་སུ་ལ་འདི་ཅིག་ཁག་པོ་ཆགས་ཀྱི་འདུག་ཡིན་ནའི་ལས་ཨ་ནི་ད་ལྟ་ང་ཚོ་གི་དྲ་རྒྱའི་གི་བརྒྱུད་ལམ་ཐོག་ནས་ཨ་ནི་ང་ཚོ་ཕར་ཚུར་ཐུག་ཨ་ནི་འདུག་བྱས་ནས་སྐད་ཆ་བཤད་ཡིན་རོ། ཨ་ནི་ཁོ་རང་ངོས་ནས་ཨ་ནི་ཁོ་རང་གི་ཨ་ནི་རི་ཨེག་ཤན་ལབ་རོ། ད་ཁོ་རང་གི་ཁ་སང་ནས་ལབ་བསྡད་འདུག་རོ། དེ་འདྲའི་རྒྱབ་སྐྱོར་སླེབས་ཀྱི་རེད་བསམ་མ་སོང་རོ། མི་འདས་ད་དེ་རིང་ཁོ་རང་འདུག་བྱས་ནས་བརྙན་ཐུང་འདི་གི་ནང་ལོགས་ལ་ཨ་འདུག་སེ་སྟོན་ཡིན་རོ། བི་ཌི་ཡོ་ཀོལ་ཐོག་ནས་ང་བྱས་ཡིན་རོ། སོང་ཙང་རྣམ་པ་ཚོ་ཚང་མ་མུ་མཐུད་ནས་ཨ་ནི་གཟིགས་རོགས་བྱེད། ཨ་ནི་ཁོ་རང་གི་ག་རེ་ལབ་ཀྱི་འདུག་ཨ་འདུག་སེ་མ་ཧ་གོ་གི་རེད་རོ། ཨ་ནི་ཞལ་འདེབས་གནང་མཁན་སུ་སུ་ཡོད་མེད་ཨ་ནི་ང་ཚོས་ཀྱི་ད་ལྟ་འདུག་སེ་བྱས་ནས་ཁོ་རང་ལ་ག་རེ་བྱུང་དགོས་བརྗོད་རོ། འོ་འདི་མིང་འདུག་སེ་མ་ཀློག་ཡ་བྱས། ཨ་ནི་ང་ལ་ད་ལྟ་ཁ་ཤས་ཤིག་བྱུང་དགོས་འདི་ངའི་གི་མིང་འདུག་སེ་མ་མཉམ་དུ་འདུག་སེ་ཀློག་ཡ་ཡིན། སོང་ཙང་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཨོ་ཁེ། ད་འདུག་སེ་ཁ་ཐུག་བྱས་ནས་ཁོ་རང་ལ་འདུག་སེ་བྱས་ནས་ཕོན་བཏང་རོ། ནི་ཙི། བཀྲ་ཤིས་བདེ་ལེགས་རྡོ་རྗེ་ལགས། ཧེ་ལོ། ཨོ་བཀྲ་ཤིས་བདེ་ལེགས་ཇོ་བོ་ལགས། བཀྲ་ཤིས་བདེ་ལེགས། ཨ་ནི། བདེ་པོ་རེད། བདེ་པོ་འདུག་ཤག་ཨ་ལེ་ལགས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 ། ད་ངེད་ཀྱིས་ད་ལྟ་དེ་མཉམ་དུ་ངེད་ཀྱིས་བི་ཌི་ཡོ་རི་ཀོར་ཌིང་བྱེད་ཀྱི་ཡོད་རེད་ད་ལོ། སི་ཀྲིན། ལགས་ལགས་ལགས། ཨོ་ཁེ། ཨ་ནི་དང་པོ་དེ་ལ་ནི་རྡོ་རྗེ་ལགས་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ལགས་ལགས། ངས་ཇོ་བོ་ལགས་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ལེ། ཨ་ནི་དང་པོ་ངེད་ཀྱིས་རྡོ་རྗེ་ལགས་ད་བརྙན་ཐུང་འདི་འགོ་མ་བཙུགས་གོང་ལ་ངས་འདི་ཅིག་སྐད་ཆ་དྲི་དགོས་བསམ། ཁ་སང་ང་ཚོ་གི་དང་པོ་ཁྱོད་རང་ད་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་བ། སྐད་གོ་འདུག་ལའོ་ལའོ། འོ་འདི་ནི་ནས་བྱས་ནས་ད་ད་ལྟ་བར་དུ་ངེད་ཀྱི་བརྙན་ཐུང་ང་ཚོ་གི་བརྙན་ཐུང་བླུགས་ནས་བྱས་ནས་ཁྱོད་རང་ལ་རོགས་པ་ཅིག་སླེབས་ཡོད་རེད་བ། འོ་འདི་གི་ཁྱོད་རང་གི་ཚོར་བ་ཚོར་བ་ག་འདྲས་འདྲ་བྱུང་སོང་། ད་ཇོ་བོ་ལགས་ཀྱིས་བི་ཌི་ཡོ་བཟོས་རེད་བ། བི་ཌི་ཡོ་བཟོས་དེ་འདྲ་ཞིག་རེད། དེ་ངེད་ཀྱིས་ད་ང་རང་གི་ཞལ་འདེབས་རག་གི་མ་རེད་ངས་བསམ་མ་སོང་ས་ནས་དངོས་གནས་ཁོ་རང་། ཞལ་འདེབས་རག་ཡ་གི་དངོས་གནས་ཁོ་རང་ང་དེ་ད་སོ་སོ་གི་སེམས་པ་ཅིག་ཡོད་རེད་བ། ད་བསམ་ད་བི་ཌི་ཡོ་དེ་འདྲ་བཟོས་ན་ཞལ་འདེབས་རག་གི་མ་རེད་བསམ་གི་འདུག་རེད་བ། ངས་ཇོ་བོ་ལགས་ཀྱིས་བི་ཌི་ཡོ་བཟོས་དུས་ད་དངོས་གནས་ཁོ་རང་ད་ང་ཞལ་འདེབས་རག་གི་རེད་བསམ་སོང་དེ། དེ་འདྲའི་སེམས་ཤུགས་ཆག་ཡ་ཅིག་ཡོད་རེད་བ། དེ་རྩ་བ་ཉིད་ནས་བྱུང་མ་སོང་དངོས་གནས་ཁོ་རང་། རེད་རེད་རེད། ཨ་ནི་ལགས་སོ། ཨ་ནི་ད་ལྟ་ད་ལྟའི་ཆ་ལ་ཁྱོད་རང་ག་པར་ཡོད། ད་ད་ལྟ་ས་ཆ་ག་པར་ཡོད། ད་ལྟ་ང་རྡོ་རྗེ་གདན་ལ་ཡོད། རྡོ་རྗེ་གདན་ལ་སླེབས་དགོས་རྒྱུ་མཚན་འདི་ག་རེ་ལབ་ན་ཁ་སང་ཉི་མ་གསུམ་ང་ལྡི་ལི་ལྷག་སོང་། ཏད་ཀལ་ཊི་ཀེ་ཊི་མ་རག་པ་བྱས། ཨ་ལེ་ལགས་ལགས། འོ་དེ་ཉིན་ཁ་དང་པོ་ང་དང་པོ་འབྱོར་སོང་བ། དང་པོ་འབྱོར་སོང་། དེ་ནས་ག་རེ་ལབ་ན་དེ་ང་སླེབས་དགོས་དེ་ང་ཕ་གི་ལ་ལས་ཀ་བྱེད་མཁན་མེད་པ་བྱས་རེད་བ། སྐྱེ་དམན་ང་གཉིས་ཡིན་དེ་དཔེ་དཀའ་ངལ་ཤུགས་ཆེན་པོ་ཞིག་སླེབས་འདུག་དེ་ལས་ཀ་བྱེད་མཁན་དེ་འདྲ་འཚོལ་ག་སླེབས་ཡིན་པ་ལ། ཨ་ལེ་ལེ་ལགས་ལགས། འོ་དེ་ལས་ཀ་བྱེད་མཁན་མི་གཉིས་གསུམ་ཅིག་མི་གཉིས་རག་ན་བསམ་ནས་དེ་ཞིག་འཚོལ་ག་སླེབས། ཨ་ལེ་ལགས་ལགས་ལགས། ཨ་ནི་རག་སོང་བས་ག་འདྲ་རེད་ད་རིང་། ད་ད་རིང་ཁོང་ཚོས་ལྟ་དགོས་ལབ་ཟེར་བ། དེ་ཁ་སང་སྔོན་མ་ནས་ད་ཉི་མ་གཅིག་གཉིས་སྔོན་ལ་ལབ་དགོས་རེད་ལབ་ཟེར་བ། ད་ད་རིང་ཞོགས་ཀས་ནས་དགོང་དག་ད་ང་ཉིན་གུང་དུ་ནང་ལ་སླེབས་ཡིན་རེད་བ། གཅིག་ག་བ་ག་སར་འགྲོ་དེ་གློག་གི་ག་རི་དེ་ནང་ལ་ག་བ་ག་སར་འགྲོ་ཡིན། ག་བ་ག་སར་སྐད་ཆ་དྲིས་ཡིན། ཡང་དུ་དུ་བ་ལ་རྒྱ་གར་སྐྱེ་དམན་ཞིག་འདུག་ཁོ་རང་ཨི་རིག་ཤ་བཏང་གི་འདུག་རེད་བ། འོ་དེ་མཉམ་དུ་ཡར་མར་འགྲོ་དེ་བ་སྐྱེ་དམན་དེ་གི་རོགས་པ་འདྲ་བོ་བྱས་ས་ཁོ་ལ། མོ་རང་ཡི་ངོས་ནས་བྱས་ན་སྤུ་གུ་ཡར་མར་འཚོལ་གྱི་འདུག་ཨ། འོ་དེ་རག་ཡ་སྤུ་གུ་ལོ་14 15་དེ་འདྲ་རག་གི་འདུག 14 15་དེ་འདྲ་ད་ང་མ་གོ་ལེ་མ་རེད་པས། 14 15་དེ་འདྲ་ང་ཚོ་ཕ་གི་ལ་ཁྲིམས་འགལ་གྱི་ལས་ཀ་རེད་འདུག་ཨ། རེད་རེད་རེད། འོ་དེ་ང་ལ་ལོ་18་ཀྱི་ཡན་འདབ་དགོས་ལེ། རེད་རེད་རེད། ལགས་སོ། ཨ་ནི་ད་ལྟ་ངས་འདི་གཅིག་ལབ་དགོས་བསམ་ས། ཨ་ནི་ཁ་སང་ད་ལྟ་ང་ཚོ་གི་བརྙན་ཐུང་འདི་བླུགས་ནས་བྱས་ནས་ཨ་ནི་ཞལ་འདེབས་ག་ལ་གང་འཚམ་ཅིག་སླེབས་འདུག་ཨ། ཨ་ནི་འོ་འདི་ཁྱོད་ཀྱི་ཟུར་ལ་ཐོ་དེ་ཚོ་ཏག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 ་བྲིས་ཡོད་རེད་བ། ལའོ་ལའོ། ཨ་ལེ་ལེ། ད་འོ་འདི་དང་པོ་འདི་ལ་ངེད་ཀྱི་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཨ་ནི་ཞལ་འདེབས་གནང་མཁན་ཅིག་ད་ག་ཚོད་ག་ཚོད་ཅིག་ཡོད་རེད་བ། ཨ་ནི་འོ་འདི་མིང་དེ་ཚོ་རོབ་ཙམ་མ་མགྱོགས་པོ་མགྱོགས་པོ་ཅིག་མིང་དེ་ཚོ་ཅིག་ཀློག་གེ་ཀློག་གནང་གེ་ཁྱོད་རང་ལ། ལགས་སོ་ལགས་སོ་ལགས་སོ། ཨོ། ལགས་སོ། ཨོ་ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ང་DK Tibetan Animal Care། DK Tibetan Animal Care རྡོ་རྗེ་དངོས་གྲུབ་དེ། དང་ཤོས་དེ་ལ་ང་རྒྱལ་པོ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དངོས་གནས་ཁོ་རང་། དེ་ནས་གཉིས་པ་དེ་ལ་དེ་ནས་རྒྱལ་པོ་ལགས་ཀྱི་བརྙན་ཐུང་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་ནས་ང་དེ་མིང་འདི་ཞིག་གི་མཚན་དེ་ཚོ་ཅིག་ཀློག་ཡས་ཡིན། དེ་མཚན་དེ་ཚོ་ད་ང་ཡི་གེ་དོ་ཡག་པོ་ཀློག་ཤེས་མེད། ཡིན་ནའི་ཞིག་གཟིགས་རོགས་གནང་ཚང་མ། དེ་དང་ཤོས་དེ་ལ་ཡེ་ཤེས་རྡོ་རྗེ་བསྟན་འཛིན་སྒང་ཨ་རུ་ན་ཅལ། སྒོར་མོ་5000་ཅིག་དེ་བྱམས་པ་རྒྱ་མཚོ་ཤི་ལོང་ནས་སྒོར་མོ་5000་ཅིག་ཚེ་དཔལ་བཟང་པོ་བིར་ཤི་ཇ་ཧི་མ་ཅལ་ནས་སྒོར་མོ་2000་ཅིག་ལྷ་སྒྲོལ་སྦེང་ལོར་ནས་སྒོར་མོ་300། བསོད་ནམས་ལྷ་སྒྲོན་རྟ་དབང་ཨ་རུ་ན་ཅལ་ནས་སྒོར་མོ་500། ཚེ་རིང་སྒྲོལ་མ་རྡ་རམ་ས་ལ་ནས་སྒོར་མོ་1000། རྒན་ཞིག་གིས་སྒོར་མོ་1000་ཅིག་བཏང་སོང་། མིང་མི་འབྲི་ལ་རྒན་འདི་གིས་རེད་བ། དེ་རྒན་དེར་ཐུགས་རྗེ་ཆེ་ཞུ། དེ་རྡོ་རྗེ་དཔལ་ལྡན་ནས་སྒོར་མོ་2000། འདི་གིས་ང་ལ་ཚུར་རི་པ་ལའི་སྤྲད་མ་སོང་། ས་གནས་ག་བ་འདྲ་ཅིག་ཡིན་ན་ངས་འབྲེལ་བ་བྱས་ཡིན་མཁྱེན་ལ། དེའི་རྗེས་ལ་བསྟན་འཛིན་ཀུན་གསལ་གཡང་ས་སྤོག་ར་ནེ་པཱལ། མུང་ཀརྨ། གཉིས་ཆ་མཚན་གཉིས་འདུག་རོ། གཉིས་ཆ་བསྡོམས་ནས་བལ་ཡུལ་ནས་སྤོག་ར་ནས་སྒོར་མོ་15000་ཅིག་ཞལ་འདེབས། དེ་ནས་རི་ཆུ་དཔལ་མོ་སྒོར་མོ་1000། དེ་ནས་བསྟན་འཛིན། NYENDAK ནང་འདུག་སྒོར་མོ་350། ཟླ་བ་སྒྲོལ་མ་ལྡི་ལི་མ་ཇི་ནུ་ཊི་ལ་ནས་སྒོར་མོ་1000། བསྟན་འཛིན་ཕུན་ཚོགས་ལྡི་ལི་ནས། བསྟན་འཛིན་ཕུན་ཚོགས་ལྡི་ལི། བསྟན་འཛིན་དཔལ་མོ། བསྟན་འཛིན་དཔལ་མོ་ཕེ་མི་ལི་སྒོར་མོ་7000། ལཱཇ་པཏ་ན་གར། དེ་ནས་བསྟན་འཛིན་སྐལ་བཟང་ལྡི་ལི་ནས། བསྟན་འཛིན་སྐལ་བཟང་རེད་ཤག་སྐལ་བཟང་མ་རེད་ཤག་སྐལ་བཟང་། འོ་དེ་སྒོར་མོ་500། དེ་ཅོ་ཅོ་མིག་དམར་ལྡི་ལི་ནས་སྒོར་མོ་3000་ཅིག་དེ་གུ་གུལ་པེ་གི་རེད་ཤག་ལ་ར། ཨ་ལེ། དེ་ལ་གུ་གུལ་པེ། 1044་དང་སྒོར་མོ་650་སླེབས་སོང་། གུ་གུལ་པེ་ནང་ལོགས་རེད་ཤག་ལ། ལགས་ལགས་ལགས་ལགས། ཨ་ནི། ད་དེ་ཕྱི་རྒྱལ་ཁག་ནས་རྣམ་པ་ཚོ་གི་དེ་ནས་ཞལ་འདེབས་གནང་མཁན་ཚོ་གི་མཚན་དེ་ཅིག་ཀློག་ཚེ་རིང་སྒྲོལ་མ་US་ནས། ཌོ་ལར་50་ཅིག་འདི་པེ་ཤ་དེ་བསྒྱུར་ནས་རྒྱ་གར་པེ་ཤ་སྒོར་མོ་3893། དེ་ནས་བསྟན་འཛིན་ལྷ་མཛེས། MIDISON། དེ་ནས་US་ནས་རེད་ཤག WISCONSIN། US་ནས་རེད་ཤག་འོ་དེ་སྒོར་མོ་13597། དེ་ནས་བསྟན་པ། ག་ཚོད་ག་ཚོད་རེད། ཁོ་ག་ཚོད་100000། ལ། ལའོ། ཝའོ། མིང་ག་རེ་ཤག་བསྟན་འཛིན་ལྷ་མཛེས་རེད་ཤག་ལྷ་མཛེས་ལྷ་མཛེས། ལ། ཨོ་ཁེ། དང་པོ་དེ་ལ་ཁོས་བསྟན་འཛིན་ལྷ་མཛེས་ལགས་ཀྱིས་དང་པོ་དེ་ལ་383,369་བཏང་ཟེར་བ། དེ་དགོང་དག་65,228་བཏང་སོང་། འོ་དེ་ཚང་མ་བསྡོམས་པའི་13597། ལགས་ལགས། འོ་དེ་རེད་ཤག་ལ། དེ་ནས་བསྟན་པ། ཨེན་བདེ་སྐྱིད་རྒྱལ་མཚན། from SAN San DIEGO California ནས་11270། ལྷ་འཛོམས་ཨེན་ག་རེ་བཤད་དེ། DHUNTSOK from E E འདི་དཀྱིལ་མ་ལ་བཞག་ར། དེ་ནས་དེའི་རྗེས་ལ་གེབ་བཞག ECERRITO ཀེ་ལི་ཕོར་ནི་ཡ་ནས་15450། ལགས་ལགས། ཨ་ཅག་གཡུ་སྒྲོན་མི་ནི་སོ་ཊ་ནས་7513། དེ DAISY མི་ནི་སོ་ཊ་ནས་11470། དེ་བདེ་ཆེན་ལྷ་མོ་ཕེ་མི་ལི་from Toronto Canada ནས་3560། དེ་ཨུ་རྒྱན་ཀེབ། ཨུ་རྒྱན KYAP ཨུ་རྒྱན་ཀེབ་ནས་2023་དང་སྒོར་མོ་89། དེ་ད་ལྟ་ཕྱི་རྒྱལ་ཁག་ནས་རྣམ་པ་ཚོ་གི་པེ་ཤ་འབྱོར་རྒྱུ་དེ་འདི་རེད་ཤག 206,842། ད་གཉིས་ཆ་བསྡོམས་པ་འདྲ་བོ་བྱུང་ན་251,492་ཆགས་སོང་ལ། ཨ་ལས། འོ་དེ་བྱས། དེ་ནས་དེ་ཞིག་འདུག་ད་ལྟ། དེ་ད་ལྟ་ང་སེ་ར་ལ་ཁ་སང་སྔོན་མ་འགྲོ་རུ་བ་ལ། སེ་ར་ག་ཅིག་དེ་འོ་དེ་ཅིག་གི་ཐོ་ཁ་ཤས་ཅིག་འོ་དེ་ཀློག་ཤ་འགྲིག་རེད་ན། རེད་འགྲིག་འགྲིག་རེད་ད་ཡིན། འོ་སེ་ར་གི་ད་སེ་ར་བྱེས་སེ་ར་སྨད་འདི་ན་ཤེས་ད། བྱམས་སྒྲོན་ལགས་ཀྱི་ད་སབ་སི་ཀ་རའི་བར་དེ་ཚོ་གི་སྒོར་མོ་8000་ཅིག་ཁ་སང་ཞལ་འདེབས་གནང་རོགས། འོ་དེ་ཚོ་ཚང་མ་བསྡོམས་པས་33000། དེ་ལྡི་ལི་ལ་སྟོང་ཕྲག་ལྡི་ལི་མན་ཇུ་ཊི་ལ་ཁོ་རང་ལ་ཞལ་འདེབས་སློང་བ་ཡིན། 22000་རག་སོང་། དེ་ནས་དཀོན་མཆོག་རིན་པོ་ཆེ་གིས་ཌོ་ལར་100་ཅིག་ཞལ་འདེབས་གནང་སོང་། དེའི་པེ་ཤ་དེ་བྱུང་7600། གཉིས་ཆ་བསྡོམས་པས་29600། དེ་ནས་བུད་བེར་ལ་8800། ཚང་མ་བསྡོམས་པས་སེ་ར་དང་ལྡི་ལི་བསྡོམས་པས་རེད་བ་71000་དང་སྒོར་མོ་400། དེ་ནས་འདི་ཚང་མ་བསྡོམས་པས་30282892། དེ་ནས་བུ་ལོན་འདི་100086་དང་སྒོར་མོ་500། ཨ་ལས་ལགས་ལགས། ད་ཨེ་འདྲས་ལབ་དུས་སྐབས་སུ་ལ་ཁྱོན་བསྡོམས་ནས་ཚང་མ་བསྡོམས་ནས་ད་ལྟའི་ཆ་ལ་ཨ་ནི་ད་ཝེ་སི་ཊརན་ཡུ་ནི་ཡན་དངུལ་སླེབས་ཀྱི་ཡོད་རེད། གུ་གུལ་པེ་སླེབས་ཀྱི་ཡོད་རེད། ཞལ་འདེབས་བསྡུས་པ་དེ་ག་ཚོད་ཆགས་ཀྱི་འདུག་ཁྱོན་བསྡོམས་30000་དང་། 22892། ལགས་ལགས་ལགས། ཨ་ནི་ད་ཁ་སང་ད་ལྟ་ཁྱོད་རང་གི་ད་ལྟ་བུ་ལོན་ཁ་ཤས་འབྱོར་འདི་ཆ་ཚང་སེལ་ཐུབ་རེད་བ། ལགས་འོ་དེ་ཚང་མ་སེལ་ཐུབ་རེད་ལགས། ལགས་ལགས། ད་འདིར་ད་གཙོ་བོ་དེ་ད་འདི་དཔེ་ཡག་པོ་བྱུང་རེད། ང་དཔེ་དགའ་སོང་ར། ཨ་ནི་ད་ད་ལྟ་ངེད་ཀྱི་ལྟད་མོ་ལྟ་མཁན་ཨ་ནི་ང་ཚོའི་གི་བོད་རིགས་སྤུན་ཟླ་ཆ་ཚང་ལོ་ལ་ཨ་ནི་ངེད་ཀྱི་ད་རིང་གི་གོ་སྐབས་ཟེར་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། ཨ་ནི་འདུག་ད་ཁོ་རང་འགྲོ་ཆ་བཞག་ན་ད་ངེད་ཀྱི་འདི་སྔོན་ནས་ལབ་ཡིན་ར། གཅིག་གི་སེམས་ཅན་གྱི་ད་སྐད་ཆ་བཤད་མ་ཐུབ་མཁན་སོ་སོ་ལ་ན་གི་འདུག་ཨ་རག་ཨ་རུ་ལབ་མ་ཤེས་མཁན་ཅིག་ལ་ཁོ་རང་གི་ཅིག་གི་རྒྱབ་སྐྱོར་དང་ཁོ་རང་གི་ད་ལས་ཀ་དང་བླངས་ཁོ་རང་གི་ལས་ཀ་ད་ལྟ་བར་དུ་བྱས་དང་བྱེད་བཞིན་པར་མུ་མཐུད་ནས་བྱེད་ཀྱི་འཆར་གཞི་འདུག་སོང་ཙང་ཨ་ནི་དཔལ་འབྱོར་གྱི་ཐོག་ལ་ད་ལྟ་བར་དུ་དཀའ་ངལ་འཕྲད་བསྡད་འདུག་ར། ཨ་ནི་རྣམ་པ་ཚོས་ཀྱི་རྒྱབ་སྐྱོར་བྱས་པ་ལ་བརྟེན་ནས་ད་ལྟའི་ཆ་ལ་ཁོ་རང་གི་བུ་ལོན་ཆ་ཚང་ཅིག་སོད་ཐུབ་འདུག་ར། ཨ་ནི་མཉམ་དུ་ཨ་ནི་ངེད་ཀྱི་ལྟད་མོ་ལྟ་མཁན་ཅིག་གི་ཁ་སང་ད་ལྟ་ཁོ་རང་ཚོ་གི་ཡང་གུ་རུབ་འདྲ་བོ་ཅིག་དངུལ་ཁ་ཤས་ཤིག་བསྡུས་འདུག་འོ་འདི་ཞལ་འདེབས་འདི་ངས་མཉམ་དུ་མར་ཀློག་གི་ཡིན་ར། ཨ་ནི་ད་ལྟ་ཁ་སང་ད་ལྟ་མང་ཆེ་ཨ་རི་ནས་ཡིན་ས་རེད་ར། མིང་རེ་རེ་བཞིན་དུ་ཀློག་གི་ཡིན། དང་པོ་དེ་ལ་ལྷག་པ་སྒྲོལ་མ་ནང་མི་ནས་ཌོ་ལར་100། ཆོས་འཛིན་ནང་མི་ནས་ཌོ་ལར་50། ངག་དབང་ཨོ་ལ་ཌོ་ལར་40། བཀྲ་ཤིས་སྒྲོལ་མ་བེ་བི་ལགས་ནས་ཌོ་ལར་50། ཚེ་དབང་སྒྲོལ་མ་ནས་ཌོ་ལར་50། བྱམས་པ་ཆོས་འཛོམས་ནས་ཌོ་ལར་101། ཚེ་རིང་ཐག་ཆོད་ནས་ཌོ་ལར་40། ཀུན་བཟང་ལི་བྷི་མན་ནས་ཌོ་ལར་50། བདེ་སྐྱིད་སྒྲོལ་མ་ནས་བདེ་སྐྱིད་སྒྲོལ་དཀར་ནས་ཌོ་ལར་30། དགའ་སྐྱིད་ནས་ཌོ་ལར་40། དཔལ་སྐྱིད་ནས་ཌོ་ལར་100། ཨ་ནི་ཁྱོན་བསྡོམས་ཌོ་ལར་651་ཆགས་ཀྱི་འདུག་ར། ཨ་ནི་ཌོ་ལར་651་འདི་ཁོ་ཚོ་གི་ཁ་སང་ངེད་ཀྱི་དངུལ་ཁང་ནང་ལོགས་དེང་སང་རེ་མི་ཌི་ལབ་ཡས་ཤིག་འདུག་ཨ། འོ་འདི་ནང་ལོགས་ལ་བཏང་སོང་ར། འདི་བཏང་བྱས་ནས་རྒྱ་གར་སྒོར་མོ་ག་ཚོད་ཆགས་ཀྱི་འདུག་ལབ་ན། 5,185་ཆགས་ཀྱི་འདུག་ར། འདི་ད་ལྟ་ཁྱོད་རང་གི་ཊོ་ཊལ་འདི་སྒང་ལ་འདི་བསྡོམས་དགོས་རེད་ད། འགོ་ཚུགས་སོང་ཨ། འདི་ད་ལྟ་ཁྱོད་རང་ལ་སླེབས་རྒྱུ་རེད། ངའི་ལག་པ་ལ་ཡོད་རེད། འདི་ཁྱོད་རང་ལ་སླེབས་ཀྱི་རེད་ལོ། ཨ་ནི་ངེད་ཀྱིས་ད་ལྟ་སི་ཀི་རིན་ཤོཊ་འདི་ངས་འདི་བཞག་འོ། དངུལ་ད་རིང་དགོང་དག་རང་ད་ལྟ་རང་ང་གཉིས་སྐད་ཆ་བཤད་ཚར་བའི་རྗེས་ལ་ངས་འདི་ཅིག་བཏང་ཡིན་ལོ། ངས་ད་ལྟ་གུ་གུལ་པེ་ནང་ལ་བཏང་བཞག་གོ། ཨ་ནི་ད་ལྟ་ཁ་སང་ད་ལྟ་ཕྱི་རྒྱལ་ནས་ཅིག་འབྱོར་སོང་ཨ། ཝེ་སི་ཊརན་ཡུ་ནི་ཡན་འོ་འདི་ཀློག་ཡིན་པ་མིང་། ལགས་དེ་ལ་ངས་ཞོགས་ཀས། ལགས་འོ་ཀློག་འོ་འདི་མིང་ག་རེ་ཟེར་འོ་འདི། འདི་རེད་བ་ག་རེ། ཨུ་རྒྱན་སྐྱབས། ཨུ་རྒྱན་སྐྱབས་རེད་བ། ལགས་འོ་ཨུ་རྒྱན་སྐྱབས། ཨོ་ཨུ་རྒྱན་ཨོ་ཀློག་ཡིན་པ། 23980་བྱས། ཨོ་འདི་འོ་འདི་ཌོ་ལར་300་དེ་རེད། ལགས་ལགས་ལགས་ལགས། ལགས་སོ། ཨ་ནི་ད་ལྟའི་ཆ་ལ་ཨ་ནི་ཁོ་རང་གི་བུ་ལོན་ཆ་ཚང་ཅིག་སེལ་འདུག་ར། ཨ་ནི་ད་ངེད་ཀྱི་ང་རང་གི་ག་རེ་ལབ་སྙིང་བྲོ་སོང་ལབ་ན། ངེད་ཀྱི་ལྟད་མོ་ལྟ་མཁན་འདི་ཚོ་གི་ལབ་ཀྱི་འདུག་ར། ད་ཁྱོད་རང་གི་ད་ལྟ་ད་རྣམ་པ་ཚོ་གི་ཞལ་འདེབས་ཅིག་སློང་རོགས། ད་མ་འོངས་པ་ནས་ཁྱོད་རང་གི་ད་དངུལ་འདི་ཚོ་སྐོར་ར་རྒྱག་ནས་ཡོད། ཉི་མ་རྟག་པར་འདུག་སེ་ང་ཚོ་གི་ད་ཅིག་གི་ཞལ་འདེབས་སློང་བསྡད་པ་ཡིན་ན་ཡང་དེ་ལྕགས་ཟིན་པོ་ཆགས་ཀྱི་འདུག་ང་ཚོ་གི་ཡོད། ཁྱོད་རང་ངོས་ནས་འཆར་གཞི་ཅིག་སྒྲིག་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ར། ཅིག་གི་མ་འོངས་པ་ཁྱོད་རང་གི་ད་ཅིག་གི་དངུལ་དེ་སྐོར་ར་རྒྱག་དགོས་ར། དངུལ་དེ་སྐོར་ར་རྒྱག་པ་ཡིན་ནི་རེད། ཨ་ནི་འདིའི་ནང་ལོགས་ལ་དམིགས་བསལ་ངས་ག་རེ་ལབ་སྙིང་བྲོ་སོང་ལབ་ན། ད་ལྟ་ཁོ་རང་འགྲོ་གཞིས་ཆགས་ག་བ་ནས་མོན་གྷོ་འགྲོ་ནི་ར། ལགས། མོན་གྷོ་ལ་ཨ་ནི་རྣམ་པ་ཚོ་ད་ལྟ་ཅིག་གི་ད་དམིགས་བསལ་གྱི་དང་བླངས་ཀྱི་ཐོག་ནས་ཡང་ཁོ་རང་ལ་རོགས་པ་བྱེད་མཁན་ཡོད་པ་ཡིན་ན། ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ད་ཁྱོད་རང་ངོས་ནས་ཝེལ་ཀམ་རོགས། དང་བླངས་རོགས་པ་བྱེད་མཁན་ཡོད་ན། ལགས་ལགས་རེད་ལགས་རེད་ལགས། འོ་འདི་མེད་རོ། ཨ་ནི་སོ་སོ་གི་ནང་ལ་ད་དུས་རྒྱུན་ཉི་མ་གཅིག་ལ་ཆུ་ཚོད་1་བཏང་ཐུབ་ན་རེད་རོ། ཆུ་ཚོད་2་བཏང་ཐུབ་ན་རེད། ཨ་ནི་སོ་སོ་ངོས་ནས་བྱེད་ཀྱི་འདོད་པ་ཡོད་ན་ཁོ་རང་འགྲམ་ལ་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད་རོགས། ཨ་ནི་ཁོ་རང་ངོས་ནས་ཝེལ་ཀམ་རེད་ཤག་རོ། ལས་ཀ་དང་བླངས་ཐོག་ནས་ལས་ཀ་བྱེད་མཁན་ཡོད་པ་ཡིན་ན་རོ། འདི་ཚང་མ་གི་ང་ཚོ་གི་བསོད་ནམས་བསགས་ཡ་གི་ཚེ་ཕྱི་མ་འཁྱེར་འགྲོ་ཡ་དེ་ང་ཚོ་ད་ག་རང་རེད་རོ། ལས་ཀ་འདི་འོ་འདི་རེད་བསམ་གྱི་འདུག་རོ། ཨ་ནི། ད་དུང་མུ་མཐུད་ནས་ཨ་ནི་རྒྱབ་སྐྱོར། ཁོ་རང་ལ་རྒྱབ་སྐྱོར་མུ་མཐུད་ནས་གནང་རོགས་བྱེད་རོགས། ཨ་ནི་ང་ཚོ་གི་འདི་གི་རྗེས་ཀྱི་སྐར་མ་གཅིག་གོ། བརྙན་ཐུང་འདི་འདི་ཆགས། སྐྱེས་མ་ཆེ་འགྲོ་གི་འདུག་ཨོ། ཨ་ནི་མཐའ་མ་དེ་ལ་ངས་ག་རེ་ལབ་སྙིང་བྲོ་སོང་ལབ་ན། མུ་མཐུད་ནས་ད་ག་རང་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ང་ཚོ་མཇུག་མ་གི་བརྙན་ཐུང་དེ་ལ་ཨ་ནི་ང་ཚོ་གི་ད་ལྟ་མཐའ་མ་གི་མཇུག་སྡོམ་ཅིག་འགོ་ནས་བཟོ་དགོས་ར། དངུལ་ག་ཚོད་བྱུང་ཤག་འདི་མཇུག་སྡོམ་རྗེས་ནས་བཟོ་ཡ་བྱེད། ད་རིང་གི་བརྙན་ཐུང་འདི་གི་ནང་ལ་ད་ལྟ་བར་དུ་ཁོ་རང་ལ་ག་ཚོད་བྱུང་ཤག་རྒྱུ་བརྗོད་རོགས། འོ་འདི་ད་ལྟ་མང་ཆེ་ལ་ཡང་ད་གཅིག་གཉིས་ཆད་ཡོད་སྲིད་པ་རེད་རོ། ག་ཅི་ལབ་ན་ཁོ་རང་ད་ལྟ་ཡི་གེ་སྙིང་རྗེ་ཞེ་དྲག་མཚམས་མཚམས་དཀའ་ངལ་འཕྲད་ཀྱི་འདུག་ཁོ་རང་ཡི་གེ་བྲིས་ད་འདི་ཚོ་ལ་ཀློག་ཡ་ད་འདི་ཚོ་ལ་ཁོ་རང་ཏོག་ཙམ་ཞེ་དྲག་ཤེས་ཀྱི་མི་འདུག་རོ། ཨ་ནི་དཀའ་ངལ་འཕྲད་ཀྱི་འདུག་ཡིན་ནའི་ཁོ་རང་ངོས་ནས་འབད་བརྩོན་བརྒྱ་ཆ་100་ནས་100་བྱེད་ཀྱི་འདུག་རོ། གཅིག་དངུལ་གུ་གུལ་པེ་ནང་ལོགས་ལ་སྒོར་མོ་10་ཡིན་ནའི་ལེན་ནས་ཁོ་རང་གིས་ཡི་གེ་བྲིས་ཀྱི་ཡོད་ལབ་ཟེར་རོ། ཨ་ནི་ད་ཡང་མཚམས་མཚམས་ཆད་སྲིད་པ་རོ། འོ་འདི་ཚོ་ལ་ཨ་ནི་དགོངས་འགལ་མེད་པ་ཞུ་ཡིན་རོ། ཨ་ནི་འོ་འདི་ལབ་ཡ་རོ། མ་རེད་རྡོ་རྗེ་ལགས། ལགས། འདི་ཆད་དོ། དེ་འདྲའི་རྩ་བ་ཉིད་ནས་ཆད་མེད་རོ་ཇོ་ལགས། ད་དུང་ཞལ་འདེབས་དངོས་གནས་ཁོ་རང་གུ་གུལ་པེ་ནང་ལ་ཞིག་གི་ད་ཞལ་འདེབས་གནང་མཁན་ཚོ་གི་གནང་རེད། གནང་དུས་ལམ་སང་ཁོ་རང་རོ་ཆུ་ཚོད་1-2་ནང་ལ་ལམ་སང་བྲིས་ཤིག་ཡོད་ང་ནས། ལགས་ལགས་འདི་ལགས། དྲན་པ་བྱེད་འགྲོ་གི་འདུག་བྱས་ན་ང་བྲིས་མི་ཤེས། འདི་ང་ལ་འདི་ག་དུས་རེད་ག་དུས་མ་རེད་གོ་སོང་དཀའ་ངལ་ཅིག་འཕྲད་འགྲོ་གི་འདུག་ཨ་ལགས། འོ་དེ་དཀའ་ངལ་ཤུགས་ཆེན་པོ་ཅིག་སླེབས་འགྲོ་གི་འདུག་དེ་ནི་དེ་འདྲས་བྱས་ནས་ཁ་སང་སྔོན་མ་མིང་དེ་འདྲས་མང་པོ་ཅིག་ལྷག་དེ་རེད། འོ་དེ་འདྲས་བྱས་ནས། སྔོན་མ་ང་རང་གི་ཡུ་ཊུབ་ནང་ལ་འོ་དེ་འདྲ་ཆགས་རེད། ལགས་ལགས། དཔེ་ཡག་པོ་དཔེ་ཡག་པོ། ད་མཐའ་མ་དེ་ལ་ཨ་ནི་ཁྱོད་རང་ངོས་ནས་ཨ་ནི་ད་ད་ལྟ་བར་དུ་ཞལ་འདེབས་གནང་མཁན་ཡིན་ན་རེད། ཁྱོད་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་ལ་ཅིག་དམིགས་བསལ་གྱི་ད་ཚིག་ཁ་ཤས་ཅིག་ལབ་ཡ་ཡོད་ན། རྣམ་པ་ཚོ་ཚང་མར་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ང་རང་ང་DK Tibetan Animal Care རྡོ་རྗེ་ཡིན། མོན་གྷོ་གཞིས་ཆགས། ད་གཙོ་བོ་དེ་ང་རང་གིས་ག་རེ་ཞུ་དགོས་ལབ་ན། ང་རང་དངོས་གནས་ཁོ་རང་ཟག་མེད་སེམས་ཅན་དེ་ཚོ་ལ་ད་དངོས་གནས་ཁོ་རང་དང་བླངས་ཐོག་ནས་ང་རང་གིས་ལས་ཀ་བྱེད་ཀྱི་ད་སོ་སོ་གི་འཆར་གཞི་ཡོད་རེད་བ། ད་ལྟ་ལོ་49་ཡིན། ད་དེ་ལས་ཀ་དེ་2017་ནས་ལས་ཀ་བྱས་ཏེ་དེ་ལོ་44་ནས་ང་རང་གིས་ལས་ཀ་དེ་འགོ་བཙུགས་ཡིན། ལོ་44་ནས་འགོ་བཙུགས་ཏེ་ད་ལྟ་ཡིན་ན་ང་རང་གི་དམིགས་ཡུལ་ཅིག་འཁྱེར་བསྡད་ཡོད་རེད་བ། རྒྱལ་པོ་ལགས་ཀྱིས་ད་གིན་གསུངས་པ་ནང་བཞིན་རེད། ད་ཉི་མ་རྟག་པར་ཞལ་འདེབས་སློང་བསྡད་ན་དངོས་གནས་ཁོ་རང་ཡག་པོ་ཡོད་མ་རེད་བསམ་གྱི་འདུག་ང་ཡིན་ན་ངོ་ཚ་གི་འདུག་རེད་བ། སློང་ཡ་ལ། དང་པོ་ལ་ང་དངོས་གནས་ང་རང་གི་བསམ་ཚུལ་ག་རེ་ལབ་ན། ད་དངོས་གནས་ཁོ་རང་ཁྱི་དེ་ཚོ་ལ་བསྡད་ས་ཡག་པོ་ཅིག་བྱས་རེད་བ། སྨན་བཅོས་བྱེད་ས་ཡག་པོ་ཅིག་དེ་ནང་བཞིན་དེ་ནི་ང་རང་ལ་བ་ཇེ་ཊི་སྤྲད་སོང་ན་དེ་ནི་ང་པེ་ཤ་དེ་ག་རེ་འདྲ་བྱས་ན་ཅིག་ཡར་མར་སྐོར་ར་རྒྱག་ཡ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་རེད་བ། དེ་མ་གཞི་པེ་ཤ་ཏོག་ཙམ་ར་ཞལ་འདེབས་ཏོག་ཙམ་ད་རག་དེ་འདྲ་དེ་ནི་དོན་དུ་དངོས་གནས་ཁོ་རང་ད་རྣམ་པ་ཚོ་གི་ཞལ་འདེབས་གནང་རེད། དངོས་ཁོ་རང་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ཞལ་འདེབས་ཏོག་ཙམ་ཅིག་ཡིན་ན་རེད། ཞལ་འདེབས་མང་པོ་ཅིག་ན་ཁྱི་ལ་ད་བཏང་དགོས་རེད་བ། འགྲོ་སོང་སྨན་བཅོས་ལ་སོགས་པ་རེད། ཁོང་ཚོ་ལ་ལམ་ཁ་ནས་དྲུད་ནས་ཁྱེར་སླེབས་སོང་ན་སྨན་ཁང་ལ་ཁྲིད་ཡས་རེད། ཁ་ལག་སྤྲད་དགོས་རེད། དེ་ན་གཞན་དག་ཁོང་ཚོ་ལ་ག་རེ་ཐོག་ལས་ན་ད་ལས་ཀ་བྱེད་དགོས་རེད། འོ་དེ་འགྲོ་སོང་འགྲོ་ཤེས་ཀྱི་འདུག་དེ་ནི་པེ་ཤ་མེད་པ་ཅིག་མཚམས་མཚམས་ནས་བུ་ལོན་སླེབས་འགྲོ་གི་འདུག་པེ་ཤ་དེ་འདྲས་ཅིག་གི་ང་ལ། རེད། འོ་དེ་འདྲས་ཡིན། ཕྱི་ནང་ནས་ད་རྣམ་པ་ཚང་མ་གི་ད་ལྟ་ད་རྒྱབ་སྐྱོར་བྱས་རེད། དངོས་གནས་ཁོ་རང་སེམས་ཅན་དུད་འགྲོ་ལ་ད་རྒྱལ་བ་ལགས་ཀྱིས་ད་གིན་གསུངས་པ་ནང་བཞིན་རེད། ཚེ་འདི་ལ་མིན་ན་ཚེ་རྗེས་མ་ལ་ཕན་ཐོགས་ཀྱི་རེད་བསམ། དངོས་གནས་ཁོ་རང་ཞལ་འདེབས་གནང་རྒྱུ་རེད། དེ་འདྲ་གསུངས་སོང་། འོ་དེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས། ང་རང་ཡིན་ན་ཡིན་དངོས་གནས་ཁོ་རང་ཚེ་འདི་ལ་ད་དངོས་གནས་ཁོ་རང་དཀའ་ལས་རྒྱབ་ཀྱི་ཡོད། མཚན་གྱི་ཆུ་ཚོད་དང་པོ་གཉིས་པ་གསུམ་པ་དག་ལས་ཀ་བྱེད་ཀྱི་ཡོད། དེ་ནི་ཁ་ལག་དུས་ཚོད་ལ་མ་ཟ། མཚམས་མཚམས་ནས་ང་ཟླ་བ་གཅིག་གཉིས་གཟུགས་པོ་བཀྲུས་མེད། ང་ག་དུས་ལ་དུས་ཚོད་རག་མི་འདུག་དངོས་གནས་ཁོ་རང་ཉི་མ་དུག་ལོག་ཉི་མ་གཉིས་གསུམ་ཙམ་དུག་ལོག་བརྗེ་པ་བརྗེ་དགོས། མཚམས་མཚམས་ཉི་མ་ལྔ་ང་དུག་ལོག་འདི་ག་རང་གོན་སྡོད་ཀྱི་ཡོད་རེད་བ། འོ་དེ་བཞིན་དུས་ཚོད་མ་རག་རྐྱེན་གྱིས་དངོས་གནས་ཁོ་རང་ད་དེ་འདྲའི་ག་ལབ་ན་ད་སེམས་ཅན་དུད་འགྲོ་གི་རྐུབ་ལ་འགྲོ་བསྡད་ཀྱི་ཡོད་རེད་བ། བསམ་བློ་འདི་ག་རང་འཁོར་བསྡད་ཀྱི་འདུག་ང་དེ་འདྲའི་སོ་སོ་གི་པེ་ཤ་བསགས་ཡ་ད་དེ་འདྲའི་རྩ་བ་ཉིད་ནས་བསམ་བློ་མེད། དངོས་གནས་ཁོ་རང་པེ་ཤ་བསགས་ཡ་དེ་འདྲའི་བསམ་བློ་ཡོད་ན་ང་རང་སྦག་སྦག་ཡིན་ན་ང་རང་བཙོང་གི་མ་རེད། དངོས་གནས་ཁོ་རང་དེ་ཁ་སང་ཉི་མ་སྐྱེ་དམན་གྱི་ཨ་ཁོང་ནང་པེ་ཤ་ཡོད་རྒྱུ་དེ་ཚོ་གི་གྲོགས་མོ་དེ་ཚོ་གི་ཕྱི་རྒྱལ་ནས་པེ་ཤ་བཏང་རེད། མོ་རང་སློབ་གྲྭ་གཅིག་པ་དེ་ཚོ་གི་ཟླ་བ་སྐལ་འཛོམས་ཀྱི་ཁོ་རང་གི་འོ་དེ་ཚོ་ཚང་མ་ངས་ཁྱི་ལ་འགྲོ་སོང་བཏང་ཡིན། ད་ལྟ་ང་ཚོ་ཀེམ་དགུ་པ་བསྟན་འཛིན་ཡོད་རེད། དེ་པེ་ཤ་དེ་ཟླ་བ་ཁྱོད་རང་ལ་རྔན་པ་ཟ་ཡ་ལ་ཟླ་བ་ངའི་སྐྱེ་དམན་གྱི་ནི་དངོས་གནས་ཁོ་རང་ཁྱི་ལ་འགྲོ་སོང་བཏང་གི་རེད་སྙིང་རྗེ། ད་སྐྱེ་དམན་ལ་རྔན་པ་ཟ་ཡ་པེ་ཤ་མང་པོ་བསྐུར་རེད། གྲོགས་མོ་དེ་ཚོ་གིས་101000་80་ཅིག་བསྐུར་རེད། འོ་དེ་ཚང་མ་ང་ཚོ་ཁྱི་ལ་འགྲོ་སོང་བཏང་ཡིན། འོ་དེ་ང་རང་ཚོ་ལ་པེ་ཤ་ཡོད་རྒྱུ་དེ་ནི་ཁྱི་ལ་འགྲོ་སོང་བཏང་ཞེས་ཚང་མ་ད་ལྟ་འོ་དེ་དེ་ན་ལ་ང་རང་ཚོ་གི་དེ་དངོས་གནས་ཁོ་རང་ང་ཤ་ང་རང་ནི་ང་རང་གཏོང་མེད། དེ་ངེད་ལ་ཁྱི་ལས་ཀ་བྱེད་དུས་དུས་ཚོད་ལ་ཁ་ལག་རག་གི་མི་འདུག་ཉིན་གུང་ཁ་ལག་དགོང་དག་ཆུ་ཚོད་4་པ་5་པ་6་པ་ལ་རག་གི་འདུག་དགོང་དག་མཚན་གྱི་ཁ་ལག་མཚན་ཆུ་ཚོད་11་12་དང་པོ་དེ་འདྲ་ལ་ཁ་ལག་ཟ་གི་ཡོད། སྐྱེ་དམན་ང་གཉིས་འོ་དེ་འདྲ་ཡིན། དེ་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན། གླིང་ཚགས་པར་ནས། རེད་རེད། ཨ་ནི་ད་ལྟ་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ཨ་ནི་ད་ལྟ་ང་རང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོགས། ཨ་ནི་ཁ་སང་ད་ལྟ་རྡོ་རྗེ་ང་ཚོ་དང་པོ་ཐུག་དུས་སྐབས་སུ་རྡོ་རྗེ་ལགས་ཏིས་ཅིག་ཊེན་ཤན་ལ་འདུག་ད་དཀོན་མཆོག་གསུམ་ད་ཞལ་འདེབས་ག་འདྲས་བྱེད་ག་ད་དཀོན་མཆོག་ཞལ་འདེབས་ཅིག་ཡོད་རོགས། ད་ད་ལྟའི་ཆ་ལ་ཡང་ནམ་རྒྱུན་ཏིས་ཅིག་ཡང་འདི་ང་ཚོ་རྒྱ་གར་སྐད་མ་བཟོས་ནས་ག་ལོར་ད་ཏིས་ཅིག་ཚོར་བ་དགའ་བོ་གི་ཚོར་བ་དེ་ཁོ་རང་གདོང་པ་ལ་མཐོང་གི་འདུག་ར། ཁ་སང་ང་ཚོ་རྡོ་རྗེ་ལགས་ཏིས་ཅིག་འདི་དུ་དཀའ་ངལ་འཕྲད་བསྡད་ཡོད་ར། སྙིང་རྗེ་བུ་ལོན་ཡོད་རེད། ད་ལྟའི་ཆ་ལ་བུ་ལོན་ཆ་ཚང་བསུབ་ཚར་འདུག་ར། ད་ཁྱི་ཁོ་རང་ལ་འགྲོ་སོང་བཏང་ཡ་རེད་ཤག་ཁོ་རང་གིས་ད་ལྟ་འོ་འདི་ག་ལ་ཁོ་རང་ཤུགས་རྒྱག་ཡ་རེད་འདུག་ར། ཨ་ནི་ཁ་སང་དང་པོ་ང་གཉིས་ཐུག་དུས་སྐབས་སུ་ད་རྡོ་རྗེ་ལགས་ང་གཉིས་ད་ང་རང་གཉིས་སྐད་ཆ་ར། ད་ང་དཀོན་མཆོག་གསུམ་ད་ཅིག་གི་ཡོང་ས་མ་རེད་བསམ་ད་སེམས་ཤུགས་ཆག་རོ་ཆག་རོ་འགྲོ་ཅིག་བྱེད་ཀྱི་འདུག་ར། སོང་ཙང་ད་ང་ཚོ་ཚང་མ་གི་ང་གི་ཞུ་ཞུ་ཅིག་བསམ་མི་འདུག་ར། ངེད་ཀྱི་ལྟད་མོ་ལྟ་མཁན་ཡོད་ར། ང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་གི་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ཁྱོད་རང་ལ་འདུག་བྱས་ནས་ཡར་བཀྱག་བཞག་གི་རེད་བསམ་གྱི་འདུག་ར། ཨ་ནི་ཁྱོད་རང་གཅིག་པོ་མ་རེད། ཁྱོད་རང་ད་ལྟ་ཁྱོད་རང་གི་ད་ལྟ་ལས་ཀ་གཅིག་ཡོད་ར། ལས་ཀ་དེ་བཟང་པོ་ཅིག་བྱེད་ཀྱི་ཡོད་ར། འདི་ལ་ཚང་མ་མུ་མཐུད་ནས་རྒྱབ་སྐྱོར་ཡོད་རེད་ར། ཨ་ནི་ཁྱོད་རང་སེམས་ཤུགས་མ་ཆག་པ་བྱེད་ར། བརྒྱ་ཆ་100་ནས་100་ཨ་ནི་འདི་ག་ལ་ཤུགས་རྒྱག་རོགས་བྱེད་ར། སེམས་ཅན་དུད་འགྲོ་ལ་ད་བྱམས་དང་སྙིང་རྗེ་ཅིག་གིས་བྱེད་ཐུབ་པ་ན་ད་སྐྱབས་མགོན་རིན་པོ་ཆེ་གི་དུས་རྒྱུན་དུ་ད་བཀའ་སློབ་ནང་ལོགས་ལ་འདི་རབ་དང་རིམ་པ་གསུངས་ཡོད་རེད་བ། ཨ་ནི་ང་ཚོ་འདི་ལམ་སྟོན་འདི་ག་ལ་འགྲོ་ཐུབ་པ་ན་ཨ་ནི་ཅིག་མིག་དཔེ་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་ལགས་སོ། ཨ་ནི་ངས་མཐའ་མ་དེ་ལ་ག་ལབ་ན་མོན་གྷོ་ལ་རྣམ་པ་ཚོ་བཞུགས་མཁན་ཡོད་པ་ཡིན་ན་གཞིས་ཆགས་ནང་ལོགས་ལ་ཁྱོད་རང་ཚོ་རྒྱ་གར་ནང་ལོགས་ལ་ངས་འདི་ཤུགས་ཆེན་པོ་ཞུ་མཐོང་སོང་། ཝོ་ལན་ཊིར་བྱེད་མཁན་ཁྱི་ལ་ཡོད་ལས་ཀ་བྱེད་མཁན་ཡིན་གཅིག་མིན་གཅིག་དངུལ་འགྲོ་དེ་འདྲའི་དགོས་མོ། ཝོ་ལན་ཊིར་ལ་དང་བླངས་རང་རོ། ཁྱི་ལ་རོགས་པ་བྱེད་མཁན་ད་ཁྱོད་རང་ཁ་ལག་སྤྲད་མཁན་འགྲོ་ད་ཨ་ནི་གཅིག་གི་ཁ་ལག་འོ་ད་གཙང་མ་བཟོ་མཁན་ད་ག་རེ་ཡིན་ནའི་ལས་འོ་རྒྱ་གར་ནང་ལ་ཤུགས་ཆེན་པོ་འདུག་ང་ཚོ་བོད་པའི་ནང་ལོགས་ལ་འདིའི་ཐོག་ལ་ཏོག་ཙམ་ད་ག་ལབ་དགོས་རེད་ད། གོ་རྟོགས་ཉུང་བ་ལབ་དགོས་རེད། ཅིག་གི་སོ་སོ་ལ་དུས་ཚོད་ཡོད་མེད་ཅིག་དེ་འདྲའི་ཅིག་གི་རྐྱེན་གྱིས་ཞེ་དྲག་མེད་རྒྱུ་འགྲོ་ཅིག་ང་རང་ངས་མཐོང་སོང་ར། ཨ་ནི་ཁྱོད་རང་ལ་ཁྱི་ད་ལྟ་100་དང་ཙམ་ཞིག་ཡོད་རེད། དེ་ལ་དངོས་གནས་ཀྱི་ཝོ་ལན་ཊིར་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ད་ར། མི་ག་ཚོད་བརླག་བསྡད་ཡོད་རེད། མི་གསུམ་བཞི་ལ་འདི་ག་ལ་གླ་ཆ་ཅིག་སྤྲད་བསྡད་ཡོད་ར། ཝོ་ལན་ཊིར་ཡོད་པ་ཡིན་ན་ཨ་ནི་འདི་ལས་ཀ་འདི་ཡང་ཚགས་ཚུད་པོ་འགྲོ་གི་རེད་བསམ་གྱི་འདུག་སོང་ཙང་ངས་མོན་གྷོ་ལ་བཞུགས་མཁན་ཁོ་རང་གི་གཡས་གཡོན་གཞིས་ཆགས་གཡས་གཡོན་རུ་བཞུགས་མཁན་ཡོད་པ་ཡིན་ན་ཨ་ནི་ཁོ་རང་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་རོགས། མཚམས་མཚམས་མི་ཉུང་དྲགས་ཡོད་ཡ། ཁྱོད་རང་ཕྱི་ལོགས་ལ་འགྲོ་ཡང་སྐྱེ་དམན་མཚམས་མཚམས་འདི་ཆགས་པ་ཡིན་ན་ཡང་ལས་ཀ་བྱེད་མཁན་ཅིག་དགོས་རེད་བ། སྙིང་རྗེ་ཝོ་ལན་ཊིར་བྱེད་མཁན་ཅིག་འོ་འདི་ཨ་ནི་བྱེད་མཁན་ཡོད་པ་ཡིན་ན་ཁོ་རང་ལ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད་རོགས། རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་ལབ་ནི་ཞུ་ཡ་ཡིན། མ་རེད་པས། ལགས་སོ་ལགས་སོ། ཡ་ཡ། ཨ་ནི་གཞན་པ་ད་དམིགས་བསལ་གྱི་ལབ་མེད། ཨ་ནི་ཐུགས་རྗེ་ཆེ་རྡོ་རྗེ། ཨ་ནི་ང་ཚོ་མཇུག་མ་གི་ཡང་མཇུག་མ་ཉི་མ་ཁ་ཤས་རྗེས་ལ་ཡང་ང་ཚོ་འགོ་ནས་ཞིག་ཐུག་དགོས་རེད། འདི་ག་ལ་ཁྱུག་ཞིག་ང་ཚོ་སྐད་ཆ་བཤད། ད་ལྟའི་ཆ་ལ་ཁྱོད་རང་གི་མཇུག་མ་འདི་ལ་ང་ཚོ་ག་རེ་ལྟ་གི་ལ་ཁྱོད་རང་གི་དངུལ་འགྲོ་སོང་ག་བ་ག་བ་ལ་བཏང་ཡོད་མེད་བརྗོད་རོགས། འདི་ག་ལ་ཨ་ནི་ཅིག་གསལ་བོ་ཅིག་བཟོས་ཐུབ་པ་ན་ཨ་ནི་དངུལ་བསྐུར་མཁན་ཡིན་ནའི་ཨོ་ངའི་དངུལ་འདི་དེ་ལ་འགྲོ་ཤག་དེ་ལ་འགྲོ་སོང་དེ་ལ་འགྲོ་འདུག་ལབ་ཡ་བརྗོད་རོགས། འདི་གསལ་བོ་ཆགས་ཀྱི་རེད་བསམ་གྱི་འདུག་རོགས། གཞན་མའི་དངུལ་ཅིག་ཁོང་ཚོས་བསྐུར་རེད། ཨ་ནི་དངུལ་ཅིག་མ་ཐིམ་འགྲོ་ན་ཡང་ང་ཚོས་ཀྱི་ཚོར་བ་མེད་མཁན་འདྲ་བོ་ཅིག་བཞག་བཞག་པ་ཡིན་ན་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། སོང་ཙང་ང་ཚོ་མཇུག་མ་བརྙན་ཐུང་འདི་ལ་ང་ཚོ་དངུལ་འདི་མཇུག་བསྡོམས་བྱས། ཨ་ནི་ཁྱོད་རང་གི་དངུལ་འགྲོ་སོང་ག་བ་ག་བ་ལ་བཏང་ཡོད་མེད་ཅིག་ཡོད་རོགས། ཨ་ནི་ག་བ་ལ་བཏང་ཡིན་ཆ་ཤས་ཤོར་འདི་ང་ཚོ་མཇུག་མ་གི་བརྙན་ཐུང་ནང་ལོགས་ལ་ཨ་ནི་གསལ་བོ་བྱས་ཡིན་རོགས། ལགས་སོ། ཨ་ནི་ཐུགས་རྗེ་ཆེ། ལགས་སོ། ལགས་སོ། ཨ་ནི་མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ་ངས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ལགས་སོ་རྡོ་རྗེ། ཨ་ནི་མཇུག་མའི་ལེ་ཚན་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས། ལགས་སོ། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།